རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་ལ་བསམ་བློ་བཏང་སོང་བ་ཡིན་ན། དུས་རབས་18་ཀྱི་ནང་ལ་སུ་བྱོན་པ་རེད་ལབ་ན། རིག་འཛིན་འཇིགས་མེད་གླིང་པ་བྱོན་པ་རེད། རིག་འཛིན་འཇིགས་མེད་གླིང་པ་ཁོང་རྒྱལ་བ་ཀློང་ཆེན་རབ་འབྱམས་སྐུ་ལན་གསུམ་མཇལ་ནས་བི་མ་སྙིང་ཐིག་དང་མཁའ་འགྲོ་སྙིང་ཐིག་གི་གནད་ཀ་བཅུད་གཅིག་ཏུ་དྲིལ་ནས་ག་རེ་གསུངས་རེད་ཟེར་ན། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་འདི་ཉིད་དགོངས་གཏེར་གྱི་ཚུལ་དུ་གསུངས་པ་རེད། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་བརྒྱུད་འཛིན་ལ་བསམ་བློ་བཏང་སོང་བ་ཡིན་ན། རིག་འཛིན་འཇིགས་མེད་གླིང་པ་ལ་ཐུགས་སྲས་བུ་ཆེན་བཞི་ཡོད་པའི་ནང་ནས་གཅིག་འདི་རྡོ་གྲུབ་རིན་པོ་ཆེ་ཆགས་བསྡད་ཡོད་རེད། རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་དང་པོ་འཇིགས་མེད་འཕྲིན་ལས་འོད་ཟེར་ཁོང་གསེར་སྟོད་དུ་སྒྲུབ་ཆེན་ཡར་ཀླུང་དགོན་པ་ཕྱག་བཏབ་ནས་སྙིང་ཐིག་གི་བསྟན་པ་འདི་སྤེལ་བ་རེད། ད་རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་བཞི་པ་ཁོང་གིས་དེ་ནས་བོད་ཙམ་མ་ཡིན་པར་རྒྱ་གར་དང་འབྲུག་དང་འབྲས་ལྗོངས་ཕྱོགས་བཞི་མཚམས་བརྒྱད་ལ་དེ་ནས་སྙིང་ཐིག་གི་བསྟན་པ་འདི་དར་སྤེལ་གནང་བ་འདི་ཚང་མས་ཀྱིས་ཤེས་གསལ་ལྟར་དུ་རེད། ཐུགས་སྲས་བུ་ཆེན་བཞིའི་ནང་ལོགས་ནས་གཉིས་པ་དེ་སུ་རེད་ཟེར་ན། འཇིགས་མེད་རྒྱལ་བའི་མྱུ་གུ་ཆགས་བསྡད་ཡོད་རེད། འཇིགས་མེད་རྒྱལ་བའི་མྱུ་གུ་ཁོང་རྫ་ཆུ་ལ་རྫ་རྒྱལ་དགོན་ཕྱག་བཏབ་ནས་བཟུང་དེ་ནས་མདོ་ཁམས་ཀྱི་ཕྱོགས་སུ་ཀློང་ཆེན་སྙིང་ཐིག་གི་བསྟན་པ་འདི་དར་བར་མཛད་པ་རེད། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་རྩ་བའི་པོད་གླེགས་བམ་ལ་བསམ་བློ་བཏང་སོང་བ་ཡིན་ན་པོད་ལྔ་ཡོད་རེད་ད། རིག་འཛིན་འཇིགས་མེད་གླིང་པ།